ཧེ་ལོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ང་རང་ཤོག་བྲིས་ཡོད། ང་རང་ལ་ཡོད་ཡ་ཕྱུ་པ་དང་པང་གདན་ཨེ་འདྲ་མང་པོ་ཨེ་འདྲ་མང་པོ་ཡོད། འོ་དེ་ད་ད་རིང་ང་ཕྱུ་པ་དང་པང་གདན་ཚོ་ར་སེ་ཊིང་ཡག་པོ་ཅིག་བསྒྲིགས། ཨ་ནི་གཙང་མ་བཟོས་བྱས་པ། ཨ་ནི་ངས་ད་ལྟ་ད་པང་གདན་ག་ཚོད་ཡོད་མེད་ཞིག་ད་ཡ་རྣམ་པ་ཚོར་སྟོན་འོ་ར། པང་གདན་བྱེད་ར། དེ་ག་ནང་བཞིན་ཕྱུ་པ་འུ་ཆུ་ད་རྒྱག་རྩེ་དུ་ཡ། ཨ་ནི་པང་གདན་ད་དཀོན་མཆོག་གསུམ་ང་རང་གི་ཚོད་བྱས་ན་60 70 བཟོས་ཚར་ཡ་པང་གདན། ད་ཡིན་ནའི་བས་ད་བརྙན་ཐུང་འདི་ཏུ་སྟ་ར་དེ་རིང་པོ་ཆ་ཉག་པོ་འདུག་ཡ་ཡ། ཨ་ནི་ཡིན་ནའི་ང་ལྟ་གི་ལྟ་གི་བྱེད་རོ། ཨ་ནི་ག་རེ། པང་གདན་ཨ་ནི་ཅིག་སྟོན་དགོས་བསམ་སོང་ཡ། ད་རིང་ང་དེ་ཀ་བར་ཅིག་ང་རང་གི་དེ་ཕྱུ་པ་བསྡད་ས་ཀ་བར་རེད་ཡ། ཕྱུ་པ་བསྡད་ས་པང་གདན་བསྡད་ས་ཨ་ནི་འུ་ཆུ་བསྡད་ས་པང་དེ་ཀ་བར་རེད། ཨ་ནི་འོ་འདི་ནང་ཚང་མ་སེ་ཊིང་བྱས་པ་ཚང་མ་མར་སྟོན་རོ། ཕྱུ་པ་དང་པང་གདན་འུ་ཆུ་ཁོ་ར་སེ་ཊིང་བྱས་པ། ཨ་ནི་པང་གདན་ག་ཚོད་ཡོད་མེད་ཞིག་དང་རྣམ་པ་ཚོ་ལ་ང་ཡང་བསྐྱར་ཞིག་སྟོན་འོས་གྲོགས་སུ་ཡ། ཨ་ནི་ཚང་མ་ཨ་ནི་བརྙན་ཐུང་དེ་ཨ་ནི་སྤྲོ་ཡོང་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ཡ་སྟོན་གི་དེ་གི་ཆུ་གོ། ངེད་ཀྱི་ད་དང་པོ་དེ་ཡ་ཕྱུ་པ་བླུགས་ས་ར་ད་ལྟ་པ་ཚོ་པའི་ཆ་དེ་རེད་ཡ། དེ་ཁོ་ར་སེ་ཊིང་བྱས་ཡིན་པ། ཨ་ནི་གོས་མ་ཁོ་དེ་ཁོ་ར་བ་ལགས་ན་བྱས་ཡིན་པ། ཨ་འདི་ཁོ་ར་ངའི་ག་ཅི་རེད་འུ་ཆུ་རེད། ཚང་མ་འུ་ཆུ་རེད་ཡ། འུ་ཆུ། བོད་སོག་འུ་ཆུ་དང་ས་རི་འུ་ཆུ་དང་ཚང་མ་མིག་སི་ཡོད་ད། ཨ་ནི་ངས་ཡ་ཞིག་ཀྲང་ཏི་བྱས། ཨ་འདི་ངས་ཡ་ཞིག་རྒྱན་ཆ་རྒྱན་ཆ་ཚོ་མ་རོ་ཡ། ཁམས་པ་ཆོ་ཨ་འདི། ཏི་པོ་ར་པང་གདན་རེད་ཡ། ཏི་པོ་ར་བལ་པང་རེད། ཏི་པོ་ར་སེ་ཤི་པང་གདན་བྱས། ཕ་ཆུ་སེ་དེ་སེ་ཤི་པང་གདན་རེད་ཡ། ཨ་ནི་རྣམ་པ་ཚོ་ད་འདོད་སྟོན་འོ་ཡ། ངས་པང་གདན་དང་འུ་ཆུ། ཨ་འདི་ཚང་མ་ངས་ཅི་སྐྲ་ཤུ། འདི་སྐྲ་ཤུ་གར་ས་རེད། འདི་སྐྲ་ཤུ། འདི་པུ་ར་ངའི་སྐྲ་ཤུ་རེད། ཨ་ནི། ད་རིང་ང་འདི་པུ་ར་མ་སྟོན། གཙང་མ་བཟོས་ཡིན་པ། གོས་ལོག་འདི་པུ་ར་སྒང་ལ་བཞག་མ་གྱོན་འདི་པུ་ར་བ་ལགས་ལ་བཞག་ཡིན་པ། ཡང་ཡང་ཨ་ནི་རྣམ་པ་ཚོ་ལ་ཡང་ནི་ངེད་ཀྱི་སྟོན་གི་དེ་གི་ཆུ་གོ། ང་ད་ལྟ་དེ་ཕྱུ་པ་འདི་ཚང་མ་མར་པ་པ་ཡིན་པ། ཕྱུ་པ་ཚང་མ་པ་པ་ཡིན་ར། ཡང་ཕྱུ་པ་དགོས་ཡོད་རྒྱུ་བཞག་མ་དགོས་པུ་ར་སའིཌ་ལ་བཏོན་ཡིན་པ། ཨ་འདི་ཕྱུ་པ་ཡིན་ར་མ་གཏོགས་ང་ཕྱུ་པ་འདི་ཚང་མ་པ་པ། ད་དགོས་ཡ་མེད་རྒྱུ་ཚང་མ་ཡང་ཨའུ་བཏང་ཡིན། ཕྱུ་པ་དང་། འདི་ད་གསར་པ་གསར་རྐྱང་རེད་ཡ། བེད་སྤྱོད་བཏང་དགོས་ར་མེད། གྱོན་དགོས་ར་མེད་ཕྱུ་པ་འདི་ད། ད་ཕྱུ་པ་རྒྱང་ཚད་དུ་ཤི་སི་ད་ཉོ་པར། དགོས་རྒྱུ་བཞག་མ་དགོས་རྒྱུ་པུ་ར་ཨའུ་བཏང་ཡིན་ས། འདི་ཚོ་པུ་ར་ཨའུ་ཨའུ། ཨ་མ་འདི་ད་ཡོད་ཡོད་གྱོན་ཚར་ད་ངས་ཡོད། ཡོད་ད་གྱོན། ག་དུས་གྱོན་ད་ངས། ཨོ་སོང་གྱོན་ཚར་ཡོད། ཨིན་དེ་མོར་ཀ་ལར་ཡོད་ལྗང་གུ་ལྗང་གུ། ང་ཀ་ལར་ཉི་མ་ཧར་པོ་ཡོད་དགའ་བོ་ཡོད། ཤི་མ་ཤི་གྱོན་ཚར་ད་འདི། ད་འདི་ཚོ་པུ་ར་ཨའུ་བཏང་ཡར་ཨའུ། My God. འདི་གཅིག་པ་གཅིག་སྲིད་ཆུ་བ་ཡང་འགྱོ་ཞིག་འདུག་ང་ལ། མ་ད་ནི་ཉོས་ག་འཇུ་མ་འཇུ། གལ་སྲིད་ཡང་ངའི་སའི་ཛི་དུ་ཡང་ང་ཚོ་ཀོ་ལི་ག་གཞིས་ཆགས་འགྲོ་ཨ་ཅག་འགྲོ་ཡིན་ན་ཡང་ཆོག་དགོས་ན་ང་ལ་རོ་བྱེད། ང་དེ་ཚོ་ཚང་མ་ད་གྱོན་མེད་པ་ཡང་། གལ་སྲིད་དགོས་ངེས་ན་ང་ལ་ཞུ། ང་ལ་ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་བྱ་ཞུ། ངའི་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་དེ་བེ་བི་མེ་ཏོག་རེད། གལ་སྲིད་དགོས་ངེས་ན་ང་ལ་ཞུ་ལ། འཚེར་དགོས་མ་རེད། ད་ལྟ། ཨ་འདི་ག་རེ། ཨོ་ངའི་ཁམས་པ་ཆོ་བསྡད་དོ། ཁམས་པ་ཆོ་ཅེ་ར་མ་སི་ར། དེ་ལྷག་ཤ་ད། མང་དྲགས་ན་ཨེ་འདྲ་སྐྱོ་ཡོད་ད། ད་དེ་གསར་པ་གསར་རྐྱང་ཅེ་ཁྱོད་མེད་ཨ། འདི་ཨའུ། འདི་ད་ཉལ་ཅིག་པ་རའི་ཝེ་ཊི་འདི་ད། ཉལ་ཅིག་དགའ་ཤོས། ད་འདི་ད་ཡི་ཤེས་ཀྱི་ག་ཚོད་ཐོན་ཚར་ད། འདི་ཨའུ། ད་གོས་ཆེན་འགྲོ་ད་གོས་ངེས་གྲོགས་མི་ཡ། འདི་ད་ང་ཚོ་ཏག་ཏག་བྱེད་དུ་ཡ་འདི་ད་གཞན། ཀ་ལར་བེན་ཅི་མོ། ད་འདི་ཆུ་བ་སབ་ནི་ཀལ་འདི་ཡ་ད། གོས་ཡོད་རྒྱུ་ཞིག་ད་ང་ཚང་མ་འགྲིག་ཡ་ཡིན་པ། ཨ་ནི། འགྲིག་ཚེ་རང་ངས་སྟོན་གོ། ང་ཐང་རུ་ཆུ་ས་ཡ་ཆུ་བ་ད་སྟབས་བདེ་རྒྱ་ཚན་པ་དང་པོ་ཡ་ཆུ་བ་འདི་ཚང་མ་ཡ་ད་ཡིན་པ། དེ་ནས་པང་གདན་འདི་བྱས་པ། པང་གདན་པུ་ར་སེ་ཊིང་ཡག་པོ་ཞིག་བྱས་ཡིན། ཆུ་བ་པུ་ར་སྟབས་བདེ་རྒྱ་ཚན་ཡིན། ད་དེ་ཆུ་བ་པུ་ར་ངའི་རྒྱབ་ལ་ཡོད་དེ། ཚང་མ་ཡ་ད་ཡིན་པ། ཨ་ནི་ དེ་འོང་ར། ད་ད་ལྟ་དེ་ངས་ཡ་ཅིག་གོས་ཆེན་འདི་ག་རང་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་གོས་ཆེན་དྲུག་དེ་དྲུག་དང་ཡང་བསྐྱར་གཅིག་ཡོད་དུས། གཅིག་གསར་པ་གསར་རྐྱང་རེད་ཡ། ད་དེ་ཚོ་ཁོ་ར་ཚར་གཅིག་གཉིས་གྱོན་ཚར་ཡིན་པ། ད་དེ་ཚོ་ཚང་མ་ཡ་ད་ཡ་དང་པོ་ཡིན། ད་གོས་ཆེན་ད་ཞུ་ཞུ་བེད་སྤྱོད་མེད་ར། བེད་བོར་བ། བེད་ནང་ལོགས་ལ་བདག་བཞག་ཡིན་པ། བེད་ནང་ལོགས་ལ་བདག་བཞག་གོས་ཆེན་ཚང་མ་ནང་ལོགས་བདག་ཡིན་པ། ཨ་ནི། དེ་ནས་ངེད་ཀྱི་ཕྱུ་པ་ཡ། ཕྱུ་པ་འདི་རེད་ཡ། མུ་ཅུ་ཁྱོན་ངོ་མ་རེད་ཡ། རེ་ཌི་མེཌ་ཡ། ཨོ་འདི་ཚང་མ་ལ་བདག་བཞག་ཡིན་པ། ད་མེན་གོན་ཡོད་རྒྱུ་དེ་ཚོ་མདུན་ལ་བཞག་ཡིན་པ། དེ་ཚོ་ཚང་མ་རེ་ཌི་མེཌ་ཡ། མུ་ཅུ་ཁྱོན་མ། ཏོག་ཏོག་ནང་གྱོན་ཆོག་ཆོག་བྱས། ཕྱུ་པ་ཤོང་ས་མ་རེད་ཡ། ད་ལྟའི་ཆུ་དེ་ཡ། ཚང་མ་གི་ཐང་ཆད་ཤོར་རིན་པོ་ཆུ་ཁོ་ར་སྟབས་བདེ་རྒྱ་ཐང་ཆད་ཡ། ཐང་ང་ཚོ་དེ་ཕྱུ་པ་དེ་ཨིན་དེ་ཤ་ཡ། མ་ཤ་ན་ཡ་ཡ། ང་ཕྱུ་པ་ཤོང་ཡ་མ་ཤི་ཡ། ད་ཅིག་ལྟའོ་ར། པར་གཉིས་ལ་ཤེར་ཤི་ཡ་ངའི་ཕྱུ་པ་དེ་ཡ། ད་དེ་ཚོ་ཚང་མ་པི་ལེན་བྱས། འཇུ་ཡམ་དུ་གྱོན་ད། ད། འདི་ཚང་མ་པི་ལེན། ཕྱུ་པ་ཁོ་རང་སྨྱོན་པ་རེད་ད། ཚང་མ་པི་ལེན་པི་ལེན། ཨོ་མ་མ་ཕྱུ་པ་སྨྱོན་པ་རེད་ད། ད་ད། ཕྱུ་པ། ཨ་མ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 ། ཕྱུ་པ་ཁོ་རང་སྨྱོན་པ་འདུག་ལ་ཡིན་ད། དེ་ནས་ཞུ་ད་པང་གདན་ཡོད་པ་ར་ང་ལ། ཨ་འདི་རྩིས་ནས་ཤར། གཞན་པ་ཤོང་ཡང་མ་སོང་། འདི་ཚོ་པུ་ར་ཕྱུ་པ་གསར་པ་རོགས་རེད་ད། ཕྱུ་པ་སྨྱོན་པ་རེད་ད། ཡང་ད་ངས་བྲིས་ཚར་ན་སྟོན་འོང་ལ། ངས་དེ། ཕྱུ་པ་ཨིན་དྲི་རོ་ཅིག་བཞག་བཞག་ཡིན་པ། ཨ་མ། རྩིབ་དེ་སྐོར་ད་ཡར་ཤོང་མ་སོང་ཡ། མ་ཤོང་ལ་ཨ་ནི་གོས་ཆེན་ཕྱུ་པ་དེ་སྒང་ལ་བཞག་ཡིན་པ། ད་ཕྱིས་གོས་ཆེན་ཕྱུ་པ་སྒང་ལ་བཞག་ད་ཕྱུ་པ་པུ་ར་ད་ཚར་ཡིན་རོ། ད་འོ་ཆུ་དེ་ང་ལ་སི་བྱས་ཡིན་ཡོ། ད་དང་པོ་པང་གདན་སེ་ཊིང་བྱས་ཡིན་པ། ཨ་མ་པང་གདན་ད་སྨྱོན་པ་རུ་འདུག་ཡ། པང་གདན་བེ་ཡོད་མང་པོ་འདུག་ཨ་མ་མ། ཐང་ཆད་33། ད་ད། ཁོ་རང་ངས་ཟང་ཟིང་བཞག་བཞག་ཡོད་དེ། ཨེ་ཁོ་རང་ཟང་ཟིང་བཞག་བཞག་ཡོད་དེ་ཡོ། ད་ང་ད་ལྟ་ཁོ་རང་མ་བལྟས་ར། གཙང་མ་ཞིག་སེ་ཊིང་བྱས་ཡིན་པ། པང་གདན་སྨྱོན་པ་ནས་ཞིག་འདུག་དང་སྨྱོན་པ་ཆགས་སོང་ང་ནི། གཙང་མ་བཟོས་པ་ར་ཡོད་མང་པོ་འདུག་དེ་འདི་བར་མུ་ཅུ་དང་པང་གདན་དང་པུ་ར་མིག་སི་རེད་ཡ། ཨ་ནི་སྟོན་གྱི་དེ་བྱུག་ཡ་རྣམ་པ་ཚོ། Oh my god. དེ་ཅ་ལག་པུ་ར་ཡ་བཞག་ཡིན་པ། ཅ་ལག་ཡིན་དུ་མང་པོ་ཡ། དེ་ཚོ་ཚང་མ་སྒང་ལ་བཞག་ཡིན། འདི་ངས་བེག་གསར་པ་ཞིག་ཡོད། ད་སྟོན་འོང་ལགས། ཁ་སང་ཨ་ཅག་སྐལ་བཟང་དང་ཅོ་ཅོ་གིས་ཞིག་ཡོད་ང་ལ་རྙིང་པ། སྟོན་འོང་ལ། བེག་ག་འདྲས་ཤིག་གི་འདུག་ཅིག་སྟོན་འོང་རྣམ་པ་ཚོ། ད་ལྟ་པང་གདན་དེ་ཚང་མ་མར་བཏོན་ཚར་ཡིན་པ། པང་གདན་པ་མར་བཏོན་ས་ལ་བཞག་ཡིན་པ། ཨ་ནི་བལ་པང་བལ་པང་བྱས་གསལ་བཤད་པང་གདན་གསལ་བཤད་པང་གདན་བཞག་ཡིན་པ། དེ་ཚོ་ཡིན་སྟོན་མེད། དེ་ཚོ་ཡིན་འདིར་སྐེ་རྟེན། སྐེ་རྟེན་རེད་ཡ། སྐེ་རྟེན་དེ་སུ་ལ་བཞག་ཤག་ཡ། ཨ་ནི་ངས་པང་གདན་ཅིག་སྟོན་འོང་བ། པང་གདན་པུ་ར་མར་བཏོན་ཡིན་པ། ཡང་ཡང་རྣམ་པ་ཚོ་ཡང་བསྟན་པའི་བསྟན་པའི་ཆོས་གོ། ཨ་འདི། དང་པོ་དེ་ཡིན་ནས། ངས་འདི་ཡ་པང་གདན་ད་རྙིང་པ་རྙིང་རྐྱང་རེད་ཡ། འདི་པུ་ར་བལ་པང་རེད། ལྷ་ས་པང་གདན་རེད་ཅེས་ལྷ་ས་པང་གདན། པང་གདན་གཉིས་པ་དེ། སྔོན་མ་དེ་པར་ཡོད་དར་ཁ་ཞིག་ཤི་མ་ཤི་ཉོ་བ་བྱས། དེ་ཤོ་དེ་བེད་སྤྱོད་མི་འདུག་ཨ། གོང་ཡང་ཆེན་པོ་སྤྲད་ཁ་བྱས། གསུམ་པ་དེ། ང་ཅིག་བེད་བཏང་ཡོད། ཀ་ལར་ཧར་པོ་ཡོད་དེ། ད་པང་གདན་ད་ག་ཚོད་འོ་དེ་ད། པང་གདན་གཅིག་དེ། དེ་པང་ཞིག་དེ་རེད། གཅིག་དེ་དང་། དེ། གཅིག་བོད་པང་པང་གདན་ཟེར། ད་བོད་པང་པང་གདན་སྐད་གྲགས་ཆེན་པོ། ད་དེང་སང་བོད་པང་པང་གདན་རིགས་ཞེ་དྲག་ཞེ་དྲག་བེད་སྤྱོད་མི་འདུག་ཤུགས་ཆེ་པོ་ལ་གསལ་བཤད་པང་གདན་བེད་སྤྱོད་བཏང་ཡོད་པ། གཅིག་དེ་འདུག་ཨ། བོད་པང་གཅིག་དང་སྟབས་བདེ་ཤེས་མེད་པ་གཅིག་དེ་འདུག་ཨ། ད་དེ་ཚང་མ་བོད་པང་པང་གདན་ལྟར། བོད་པང་པང་གདན་འོ་ཤི་མ་ཞིག་ཡོད། པཊ། བོད་པང་པང་གདན་ལ་རྣམ་པར་ཡང་ཡང་སྟོན་རེ་བྱོས། ཡ། ད་ཚར་སོང་། ད་ངེད་ཀྱི་བོད་པང་པང་གདན་དེ་ཚང་མ་སྟབས་བདེ་རྒྱ་ཚན་པ་ཅིག་སྟོན་འོང་དེ། བོད་པང་པང་གདན་ལ་ས་38། 38་སུ་འདུག་ཡ། འདི་ཚང་མ་བོད་པང་པང་གདན་རེད། ད་བོད་པང་པང་གདན་དེ་དང་པོ་ཡ་འབྲི་ཡ་ཡིན་པ། བོད་པང་པང་གདན་ཨེ་འདྲས་མང་པོ་འདུག་ཡ་ང་ལ་ད། འདི་ཚང་མ་བོད་པང་པང་གདན་རེད། དེ། ཡོད་མང་པོ་འདུག་ཨ། བོད་པང་པང་གདན་རེད། ད་བོད་པང་པང་གདན་འདི་ཤེས་ཟེར་ན་ཨ་ནི་ང་ནི་གསལ་བཤད་པང་གདན་འདི་ཡར་འབྲི་ག་ཡིན་པ། ཡ། ད་ལྟ་ན་ང་དེ་བོད་པང་པང་གདན་ཚང་མ་སྟབས་བདེ་རྒྱག་ཚར་ཡིན་པ། པུ་ར་གཙང་མ་བཟོས་པུ་ར་བྱེད་ཚར་ཡིན། ཨ་ནི་ད་ང་ད་ལྟ་དེ་གསལ་བཤད་པང་གདན་དེ་སྟོན་གོ་རྣམ་པ་ཚོ་ལ་ཡ། ངས་གསལ་བཤད་པང་གདན་རེ་རེ་བཞིན་སྟོན་གོ་ཡ། དང་པོ་དེ་ཀ་ལར་བྷ་རའུན་བྱས། ཀ་ལར་བྷ་རའུན་དཔེ་སྙིང་རྗེ་མོ་ཡོད་ཤག་ཡ། བྷ་རའུན་དང་སེར་པོ་ཨ་ནི་ནག་པོ་བྱེད་རྒྱུ་རེད། འདི་ངས་དེ་ང་སྟབས་བདེ་རྒྱག་ན་ཡང་ཨེ་འདྲས་བཞིན་སྟབས་བདེ་རྒྱག་ཡ། དེ། སྟབས་བདེ་ཡག་པོ་ཞིག་བརྒྱབ། ད་འདི་ད་ལྟ་ངའི་སྐད་དེ་རི་ཀོཌ་བྱེད་པ་ཁ་ཅིག་ནང་ན་ངས་དེ། ངས་ལ་ངའི་མའིག་ཡོད་ར། མའིག་དེ་བེ་ཊི་རི་རྫོགས་ཡིན་ཟེར་ར། ཧ་མ་གོ་ཆ་ངས་བི་ཌིའོ་རྒྱག་དེ། འདི་འདུག་ག་ལ། ཁ་ལ་འོ་རེད། སྐད་པུ་ར་བརླག་ཤི་ར། ང་ད་ལྟ་དེ་ཨེ་འདྲས་བཞིན་རི་ཀོཌ་བྱེད་ར་ཡ། འདི་ངེད་ཀྱི་པང་གདན་ད། པིང་བྱས་གྷི་རེ། འོ་དེ་རེད། འོ་འདི་བྱས། འདེམས་ཐང་ང་ག་རེ་ལས་ང་རང་ག་རེ་ལས་ང་རང་ཧ་གོ་འདུག་ཡ། ཡིན་ནའི་པས་ང་རང་རི་ཀོཌ་བྱས་ནས་ངས་ནི་རྣམ་པ་ཚོ་ལ་ཡང་འགྲེལ་བཤད་རྒྱག་སྐད་མེད་ན་ཡང་འཇོག་ཚ་བོ་འདུག་ཡ། ཨ་ནི་འོ་དེ་ངས་ཨ་ནི་ང་རི་ཀོཌ་བྱས་ཡིན་པ་སྐད། ཨ་ནི་ངས་པང་གདན་གསུམ་པ་དེ་ཅིག་སྟོན་ཡ། པང་གདན་གསུམ་པ་དེ་ཨིན་ཇི་མོ་དེ། ནེ་ཝི་བྷ་ལུ་བྱས། ཨ་ནི་སེར་པོ་ལའིཊ། ཨ་ནི་ཀི་རིམ་ཀ་ལར། བོད་ཨིན་ཇི་མོ་རེད་ཡ། ད་ང་ད་ལྟ་དེ་པང་གདན་དེ་ཚོ་མང་དྲགས་ཤག་ཡ། ཨ་ནི་ང་པང་གདན་ཁ་ཤས་བཙོང་བ་ཡིན་པ། གལ་སྲིད་དགོས་མཁན་ཡོད་ན་ཡང་སོ་སོ་ན་ངའི་པང་གདན་ནང་གནང་བ་རོགས་ཡོད་ན་ང་ལ་ལབ་རོགས་བྱེད། དེ་གོང་ཆེན་པོ་རོགས་མ་རེད། ཁེ་བོ་ལ་བཙོང་བ་ཡིན། ད་ངས་བེད་སྤྱོད་ཅིག་བཏང་ཚར་བ་ཡ། ཨ་ནི་ཕར་ཕྱོགས་ས་ཉོ་མཁན་ཡོད་ན་ངེད་ཀྱི་ག་ལབ་དགོས་རེད། བཙོང་བ་ཡིན་པ། ང་པང་གདན་དཔེ་མང་དྲགས་ཤག་འོ་དེ་ཨ་ནི་པང་གདན་བཙོང་བ་ཡིན། གལ་སྲིད་དགོས་མཁན་ཡོད་ན་ང་ལ་ལབ་རོགས་བྱེད་རོགས། པང་གདན་ད་ལྟ་ཧང་སང་མང་། ད་འདི་ད་ངས་ཅིག་ཡོད་ཉི་མ་ཉི་མ་ཅིག་པང་གདན་ཧར་པོ། ད་འདི་སྤུ་གུ་ཡོད་ཡ་ཅིག་ལོ་འདིས་ལ་བེད་སྤྱོད་བཏང་འགྲོ་ལོ་13་14་འགྲོ་ལ་ཡ། གཞས་འཁྲབ་འདུག་ལ་ཡ། ཀ་ལར་དཔེ་ཨིན་ཆེན་པོ་ཡོད་རེད་ཡ། ཀ་ལར་ཧར་པོ་བྱས། སྤུ་གུ་ལ་ཀ་ལར་ཧར་པོ་ག་ཚོད་ཡོད་ན་འདི་གམ་སྐད་ཨིན་བྱས་འདུག་ཡ། འོ་དེ་ཡ་ནི་ཡང་གལ་སྲིད་དགོས་མཁན་ཡོད་ན། ཉན་འདོད་རོགས་ཡོད་ན་ང་ལབ་ན་འགྲིག་གི་རེད། ང་ཚར་གཅིག་གཅིག་བེད་སྤྱོད་བཏང་ཨ་ནི་བཞག་བཞག་ཡ། དུས་ཆེན་ཁང་འགྲོ་དུས་གྱོན་ཨ་ནི་བཞག་བཞག་ཡོད། པང་གདན་ད་ཚང་མ་གཅིག་ལས་གཅིག་ཡག་ཡོད་ཡ། འདི་ད་གསར་པ་གསར་རྐྱང་འགྲོ་རེད་ཡ། གྱོན་མེད་ལབ་ན་འགྲིག་གོ། ད་ལྟ་གྱོན་དགོས་རེད་མེད་ཡ། ངའི་པང་གདན་དེ་བེད་སྤྱོད་བཏང་ཡོད་མེད། ཨིན་ཆེན་པོ་ཡོད་རེད། ཀ་ལར་པར་པལ་བྱས་སེར་པོ་བྱས་ནེ་བི་བྷུ་ལུ། དཔེ་ཨིན་ཆེན་པོ་ཡོད་རེད་ཡ། ངས་ཐབ་ཚོད་རྒྱག་སྟངས་དེ་ཨེ་འདྲའི་རུ་ཤེས་ཏེ། ཐབ་ཚོད་རྒྱག་སྟངས་སྟོན་གྱི་འདུག་པང་གདན་ལ་ཨེ་འདྲའི་ཐབ་ཚོད་རྒྱག་ན་རྦད་དེ་ཡག་ག་ཡོད་རེད་ཡ། འོ་ལགས་སོ། ཡ་ད་ས་གཞི་པང་གདན་ཁོ་རང་ཐབ་ཚོད་རྒྱག་ཚར་ཡིན་པ། ས་གཞི་པང་གདན་ཁོ་རང་ཐབ་ཚོད་རྒྱག་ཚར། ད་ག་ཚོད་འདུག་ཡ། གྲངས་ཀ་བརྩི་འོ་ར། ཨ་ནི་གྲངས་ཀ་བརྩི་ཚར་ལ་རྣམ་པ་ཚོ་ལ་ངས་མར་འོག་ནས་ཞུ་ཡིན། ད་ལྟ་ད་པང་གདན་ཁོ་རང་ཐབ་ཚོད་རྒྱག་དགོས། སྔོན་ལ་ཆུ་བོ་དགོས་ཟེར། ད་ད་ལྟ་པང་གདན་ཐབ་ཚོད་རྒྱག་དགོས། ད་འོ་ཇུ་ད་གཞི་ནས་ཐབ་ཚོད་རྒྱག་རྒྱུ་ཡོད། ད་བསྟན་ཡིན་ད་ག་འདྲ་ཞུ། པ་པ་རེ་ཤོག་ཁོ་རང་ཅིག་སོང་ཡ། ས་གཞི་པང་གདན་ཁོ་རང་ཡ་ས་65་ད། འདི་གང་པ་ལ་སི་བོད་པང་པང་གདན་37། འདི་གཅིག་ཐོན་སོང་38། ཨ་མ་སྨྱོན་པ་ཆགས་སོང་ད། སྨྱོན་པ་སྨྱོན་རྐྱང་ད། དེ། ད་འདི་ཁོ་རང་ཡར་ད་ཡིན་པ། ཨ་མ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 ་ད་སྨྱོན་པ་ཆགས་སོང་། བྱིངས་མེད་སྨྱོན་པ་ཆགས་སོང་ད། པང་གདན་ཁོ་རང་སྨྱོན་པ་ཆགས་སོང་། པང་གདན་དང་ཆུ་བ་དང་འོ་ཇུ་ཁོ་རང་ད་འོ་ཇུ་ད་ད་འདི་ཞུ་ནས་ད་འོ་ཇུ་ད་ལྟ་ཅི་ཞུ་འགན་མ། ད་པང་གདན་དེ་ཡང་བུ་རུ་རྒྱབ་རང་ང་ཙམ་གཞན་ཡིན། ཡ། ད་པང་གདན་བཙོང་དགོས་ས་ད་ཡ། འོ་ཇུ་གསུམ། པང་གདན་ཨེ་འདྲ་མོ་ཁ་ཤས་ད་གསར་པ་གསར་པ་ར་པང་མོ་མེད་རྒྱུ་རེད་ཤག་ཨ་བོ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 ་དཀོན་མཆོག་མཁྱེན། པང་གདན་མང་སྨྱོན་པ་ཆགས་ད་དེ་ཧིན་རེ་ཞིག་དེ་པང་གདན། ཨ་མ། 60་ག་ཚོད་ད་67་ལ་ས། ཤི་ཡ་ལ་ཤི་གི་ར། འདྲི་ཡོ། ང་རང་ཧང་སང་སི་ད་རེད། ཡ་ཡ་ནི་ཚང་མ་ཡ་ད་རང་ནི་ངའི་བི་ཌིའོ་གཅིག་རྒྱབ་རང་ནི་སྟོན་འོ་ལ། ཡ་ད་དེ་པང་གདན་འདི་ཚང་མ་ཡ་འདི་ལན་གཉིས་རྡོག་རྡོག་ཞིག་དང་འོ་འདི་པུ་ར་བོད་པང་རེད། འདི་ལན་གཉིས་ཞིག་དང་པུ་ར་སེ་ཤི་རེད་ཡ། ད་པང་གདན་ལེན་ཡག་དང་ཆུ་བ་ལེན་ཡག་པུ་ར་ཚ་སི་ཡ། ཐང་ར་ཆེ་ས་ཡ། ད་ད་རིང་ཨ་ནི་བརྙན་ཐུང་དེ་མཚམས་མ་བཅད་ངས་ངའི་ས་ད་ཅི་ངའི་ཨ་ཅག་གི་བེག་ཁྱི་རྒྱུ་དེ་གཅིག་སྟོན་འོང་སོང་དེ་གཅིག་སྟོན། ང་བརྙན་ཐུང་དེ་མཚམས་བཞག་ཡིན། གལ་སྲིད་ངས་ཁ་ཅིག་འོ་ཇུ་ཀ་ལེག་ཤན་ལྟ་མཁན་ཡོད་ན་ཨ་ནི་ང་ལ་དེ་ཡུ་ཊུབ་ནང་ལ་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ང་བི་ཌིའོ་བཟོ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་ངས་ད་ལྟ་བེག་དེ་སྟོན་འོ། ད་དེ་ངས་ཨ་ཅག་གི་བེག་འདི་Michael Kors ལ་དེ། ཨ་ཅག་འདི་ནི་དེ་ང་འདི་ཁྱེར་ཤོག་འདི་འདི་ཅིག་ཁྱེར་འདུག་འདི་ཡང་རིང་པོ་རིང་པོ་བྱུང་ཡ། འདི་ད་ང་བེག་རྙིང་པ་མང་པོ་ཡོད་ཡ། ང་འདི་ཚོ་ད་ལྟ་འདི་ང་བེད་སྤྱོད་བཏང་ཡ་མེད། ས་ས་ཁ་ན་རེ་ཡེ་རེ་ཅག་ག་ཚང་མ་མཉམ་དུ་ཡག་པོ་ཡིན། ཨོ་འདི་རེད། ཡ་ཡ་ཨ་ནི། ད་རིང་ང་ཆུ་བ་དང་ཨ་ནི་པང་གདན་མ་ཞིག་དེ་བྱེད་ཐུབ་པ་སུ་ཡ་ཡ། ད་སང་ཉིན་གལ་སྲིད་འོ་ཇུ་འདི་པུ་ར་སེ་ཊིང་བཟོས་ཡིན་པ། པུ་ར་ཚང་མ་བཟོས་དགོས་ཡོད་རྒྱུ་གཞན་མང་པོ་དེ་པུ་ར་མ་བཏོན་ཡིན། ཨ་ནི་ད་རིང་གི་ཨ་ནི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། གལ་སྲིད་ངའི་བརྙན་ཐུང་འདི་ཚར་དང་པོ་གཟིགས་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་འདི་གང་མང་མང་གནང་རོགས་གནང་། གལ་སྲིད་ངའི་ཨ་ཅག་འོ་ཇུ་ཀ་ལེག་ཤན་ལྟ་མཁན་བྱུང་ན་ཨ་ནི་ང་ལ་ཡང་མེ་སེ་ཇི་བྱེད་རོགས་གནང་། ལགས་སོ། ཀོ་མེན་ཊི་སྤྲད་རོགས་གནང་། ཐུགས་རྗེ་ཆེ་གནང་། བཱའི་བཱའི།